ཡི་གེ་མདོ་བྱང་ན་གང་། རྗེ་དང་ཞབས་གནས་བརྟན་བླ་མ་གང་། སྙེ་མོ་ཤཱཀྱའི་མོ་བསམ། པ་ར་ར་བྱང་། གནས་བྱང་གནས་བརྟན་པཎྜི་ཡ་པདྨ་ཤཱནྟི་ཇོ་ཆེན་པོ་ཏི་པ་ན་བྱང་། དཔལ་ཆེན་བསྟན་འཛིན་དྲི་དང་མ་སེར་མོ་ཤཱཀྱ་ཤཱཀྱ་སེང་ན་ན། མ་ལ་ཡ་ཐོ་བའི་རྒྱལ་མཚན་ཅན། ཏེ་མ་ཤ་ད་ར་ཡི་གེ་བདུན་ཤ་ན་གོ། ཡི་ད་ར་གནས་བརྟན་ལོ་མ་གོ། ཉི་མ་ཤ་ཉི་མ་ཚངས་པ་ལ་སྣང་བ་ཅན། ཌོ་ར་ར་ན་ན་ནི་ས་ནས། ཏེ་མ་ཤ་ཏྲེ་ཤ་བེ་ཤི་བ་ཌོ་ར་ཅོ། ཨེ་ཅོ་བ་གནས་བརྟན་བ་ཌོ་ཅན། པ་མ་ཤ་ཏེ་ཤ་ཆེན་པོ་ཏི་པ་ན་ཅོ། ཆོས་ཅན་ཏེ་རྟེན་ཅན་གྲོ་ད་མ། སེ་མ་ཤ་ཀུན་བཟང་ཤ་ཤ་སེ་ན་ན་ཅན། མ་ཤེ་གོ་ཁྱེ་བེ་ར་ཡེ་ས་ཌོ་མ་ཤ་ར་གོ། ཤིན་ཏུ་གསལ་བཞིན་པའི་ངང་ནས། བདག་གིས་སངས་རྒྱས་དངོས་ཀྱི་དགེ་བའི་བཤེས་གཉེན་འདི་རྣམས་ཀྱི་ཆེད་དུ། ལུས་སྲོག་ལོངས་སྤྱོད་ལ་སོགས་པ་ལྟོས་པ་མེད་པར་གཏོང་ཞིང་ཁྱད་པར་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་ལྷའི་སྐུའི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། དེ་དང་དེའི་གེགས་བྱེད་བྱང་། དེ་དང་དེའི་རྟོགས་པ་ཁྱད་པར་ཅན་རང་གཞན་གྱི་རྒྱུད་ལ་སྐྱེ་བར་བསམ་མོ། གསུམ་པ་མཇུག་ཏུ་ཇི་ལྟར་བྱ་བའི་ཚུལ། སྤྱི་བོའི་བླ་མ་ལྷ་སྒོམ་བཞིན་པས་འདི་ལྟར་བསམ་སྟེ། སྤྱི་བོར་བླ་མ་ལྷ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། དེ་ཡང་འདི་ལྟར་བསམ་སྟེ། དང་འདི་ལྟར་བསམ་པའི་ངང་ནས་མཆོད་པ་འབུལ་བ་དང་། གསོལ་བ་འདེབས་པ་དང་། སྔགས་འདྲེན་པ་དང་། དེ་ལས་བྱུང་བའི་དགེ་རྩ་རྣམས་རང་གཞན་གྱི་རྒྱུད་ལ་སྐྱེ་བར་བསམ་མོ། གཉིས་པ་སྦྱོར་བའི་བསྟེན་ཚུལ་ནི། སྤྱི་བོར་སྒོམ་བཞིན་པའི་ངང་ནས་སྤྱི་བོར་བླ་མ་ལྷ། གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ནི། ཐུན་མཚམས་སུ་ཡང་དགེ་བའི་བཤེས་གཉེན་བསྟེན་ཚུལ་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ལྟ་བ་དང་། དྲན་ཤེས་དང་ལྡན་པའི་དབང་པོའི་སྒོ་སྡོམ་པ་དང་། ཟས་ཀྱི་ཚོད་རིག་པ་དང་། མི་ཉལ་བར་རྣལ་འབྱོར་ལ་བརྩོན་ཞིང་ཉལ་བའི་ཚེ་ཇི་ལྟར་བྱ་བ་དང་། ཁྲུས་དང་ཁ་ཟས་ཀྱི་རྣལ་འབྱོར་ལ་བརྩོན་པར་བྱའོ། གཉིས་པ་དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས། དལ་འབྱོར་ལ་སྙིང་པོ་བླངས་པའི་ལ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། ཐུན་མཚམས་སུ་ཇི་ལྟར་བྱ་བའི་རིམ་པའོ། དང་པོ་ནི། དང་པོ་ནི། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཞེས་པ་ཡན་ཆད་ཡིན་ལ། དེ་ནས་བདག་དང་མ་སེམས་ཅན་ཐམས་ཅད་འཁོར་བར་སྐྱེས་ནས་ཡུན་རིང་ལ་སྡུག་བསྔལ་སྣ་ཚོགས་པ་མྱོང་བ་དེ། འཁོར་བའི་སྡུག་བསྔལ་སྣ་ཚོགས་པ་མྱོང་བ་དེ། དལ་འབྱོར་དོན་ཆེན་རྙེད་དཀའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་མ་སྐྱེས་བར་ལེན་པར་འདུག་པས། ད་བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དལ་འབྱོར་དོན་ཆེན་རྙེད་དཀའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས། རྒྱུད་ལ་སྐྱེ་བ་ལ་གེགས་བྱེད་ཀྱི་སྡིག་སྒྲིབ་སྦྱངས། ལུས་དྭངས་གསལ་བའི་དཔེ་བཞིན་གྱི་ཁྱད་པར་ར། དལ་འབྱོར་དོན་ཆེན་རྙེད་དཀའི། གཉིས་པ་དངོས་གཞི་ལ་གཉིས། དལ་འབྱོར་དོན་ཆེ་བར་བསམ་པ་དང་། རྙེད་དཀའ་བར་བསམ་པའོ། དང་པོ་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས། མདོར་ན་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས། ནི་རང་ཅག་རྣམས་ཀྱི་དང་ཆོས་སྒྲུབ་པའི་ཆ་རྐྱེན་ཚང་བའི་འབྱོར་པ་ཞེས་བྱ་ལ། མདོར་ན་རང་ཅག་རྣམས་ཀྱི་དལ་འབྱོར་ཐོབ་པའི་རྟེན་འདི་དོན་ཤིན་ཏུ་ཆེ་སྟེ། འདི་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་སྒྲུབ་པར་ནུས་པས་སོ། དེས་ན་བདག་དང་སེམས་ཅན་ཐམས་ཅད་དལ་འབྱོར་དང་དལ་འབྱོར་འདི་དལ་འབྱོར་དང་བའི་རྟེན་འདི་དོན་མེད་དུ་མི་གཏོང་བར་སྙིང་པོ་ཞིག་བླང་བར་བྱའོ། དེ་ལྟར་བྱེད་ནུས་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་ལ་སྐུའི་ཆ་ལས་བདུད་རྩི་ལྔ་ལྔ་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། དེ་དང་དེ་ཡི་གེགས་བྱེད་ཅིང་། དེ་དང་དེའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བསམ་མོ། དེར་བཞག་ནས། གཉིས་པ་འབྱོར་པའི་བསྟེན་ཚུལ་ནི། དགེ་བའི་བཤེས་གཉེན་རྣམས་མདུན་དུ་གསལ་བཞིན་པའི་ངང་ནས་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། དེ་དང་དེའི་གེགས་བྱེད་ཅིང་། དེ་དང་དེའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བསམ་མོ། གསུམ་པ་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་གསོལ་བ་འདེབས་པ་དང་སྔགས་འདྲེན་པ་དང་། དེ་ལས་བྱུང་བའི་དགེ་རྩ་རྣམས་རང་གཞན་གྱི་གནས་སྐབས་དང་མཐར་ཐུག་གི་སྨོན་གནས་རྣམས་སུ་འདུན་པ་དྲག་པོས་བསྔོ་བར་བྱའོ། གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ནི། ཐུན་མཚམས་སུ་ཡང་དགེ་བའི་བཤེས་གཉེན་བསྟེན་ཚུལ་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ལྟ་བ་དང་དྲན་ཤེས་དང་ལྡན་པའི་དབང་པོའི་སྒོ་སྡོམ་པ་དང་ཟས་ཀྱི་ཚོད་རིག་པ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་རིམ་པའོ། དང་པོ་ནི། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཞེས་པ་ཡན་ཆད་ཡིན་ལ། དེ་ནས་བདག་དང་སེམས་ཅན་ཐམས་ཅད་འཁོར་བར་སྐྱེས་ནས་ཡུན་རིང་ལ་འཁོར་བའི་སྡུག་བསྔལ་སྣ་ཚོགས་པ་འདི་མྱོང་བ་འདི། དལ་འབྱོར་དོན་ཆེ་རྙེད་དཀའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་མ་སྐྱེས་བར་ལེན་པར་འདུག་པས། ད་བདག་དང་སེམས་ཅན་ཐམས་ཅད། བདག་དང་སེམས་ཅན་ཐམས་ཅད་འཁོར། བདག་དང་སེམས་ཅན་ཐམས་ཅད་དལ་འབྱོར་དོན་ཆེ་རྙེད་དཀའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོར་བླ་མ་ལས་སྐུའི་ཆ་ལས་བདུད་རྩི་སྣ་ལྔ་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་། ཁྱད་པར་དལ་འབྱོར་དོན་ཆེ་རྙེད་དཀའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བ་ལ་འགལ་རྐྱེན་སྡིག་སྒྲིབ་ཐམས་ཅད་སྦྱངས། ལུས་དྭངས་གསལ་འོད་ཀྱི་རང་བཞིན་དུ་གྱུར། ཚེ་དང་བསོད་ནམས་ལ་སོགས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དལ་འབྱོར་དོན་ཆེ་རྙེད་དཀའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བསམ་མོ། གཉིས་པ་དངོས་གཞི་ལ་གཉིས། དལ་འབྱོར་དོན་ཆེ་བར་བསམ་པ་དང་། རྙེད་དཀའ་བར་བསམ་པའོ། དེ་ནས་བདག་དང་མ་སེམས་ཅན་དོན་བཟོད་པ་ལ་སོགས་པ་སྒྲུབ་ནུས་ལ། ཁྱད་པར་དལ་འབྱོར་ཁྱད་པར་སྡོམ་པ་གསུམ་ཀ་སྐྱེ་བའི་རྟེན་ཡིན་ཞིང་། ཉན་ཐོས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་སྒྲུབ་ནུས་པས་སོ། སྒྲུབ་ནུས་པས་སོ། དེས་ན་དེ་ཡང་སྒྲུབ་ནུས་པས་སོ། དེས་ན་དལ་འབྱོར་དོན་གཉེར། དལ་འབྱོར་གཉིས་པ་དངོས་གཞི་ལ་གཉིས། དལ་འབྱོར་དོན་ཆེ་བར་དང་ཆེ་བར་བསམ་པ་དང་རྙེད་དཀའ་བར་བསམ་པའོ། དང་པོ་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། དམ་པའི་ཆོས་སྒྲུབ་པ་ལ་ཁོམ་པའི་དལ་བ་དང་མཐུན་གྱི་ཆ་རྐྱེན་ཚང་བའི་འབྱོར་པ་ཞེས་བྱ་ལ། མདོར་ན་རང་ཅག་རྣམས་ཀྱིས་ཐོབ་པའི་དལ་འབྱོར་གྱི་རྟེན་འདི་དལ་འབྱོར་ནི་རྟེན་འདི་དོན་ཆེན་དུ་ཡང་དོན་ཆེན་དུ་ཆེ་བར་དོན་ཆེན་དུ་བྱས་ཏེ། ནི་དོན་ཆེན་དུ་བྱས་དོན་ཆེན་དུ་ཚང་མ་དོན་ཆེན་དུ་བྱས་ཏེ། ཉན་ཐོས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་སྒྲུབ་ནུས་པས་སོ། དེས་ན་རང་ཅག་རྣམས་ཀྱིས་དལ་འབྱོར་ཐོབ་པའི་རྟེན་སྙིང་པོ་བླང་བར་དོན་མེད་དུ་མི་བཏང་བར་སྙིང་པོ་བླང་བར་ཞེས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ། སྤྱི་བོའི་བླ་མ་ལས་སྐུའི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་དེ་དང་དེའི་གེགས་བྱེད་ཀྱང་དེ་དང་དེའི་རྟོགས་པ་ཁྱད་པར་ཅན་རང་བཞིན་གྱི་རྒྱུད་ལ་སྐྱེ་བར་བསམ་མོ། ལུས་སྲོག་ལོངས་སྤྱོད་ལ་སོགས་པ་ལྟོས་པ་མེད་པར་གཏོང་ཞིང་། ཁྱད་པར་དཀའ་ཞིང་དགོས་པའི་སྤྱོད་པས་མཉེས་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་ལས་སྐུའི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་དང་། ཁྱད་པར་དགེ་བའི་བཤེས་གཉེན་དེ་རྣམས་མཉེས་པར་མཉེས་པ་གསུམ་གྱི་སྒོ་ནས་མཉེས་པར་བྱས་པ་དེ་ན། མཉེས་པ་གསུམ་གྱི་སྒོ་ནས་མཉེས་པར་བྱས་པའི་རྟོགས་པ་ཁྱད་པར་ཅན་རང་བཞིན་གྱི་རྒྱུད་ལ་སྐྱེ་བར་གྱུར། གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་ནི། སྤྱི་བོའི་བླ་མ་ལ་སྒོམ་བཞིན་པའི་ངང་ནས་གསོལ་བ་འདེབས་པ་དང་སྔགས་འདྲེན་པ་དང་། དེ་ལས་བྱུང་བའི་དགེ་རྩ་རྣམས་རང་གཞན་གྱི་གནས་སྐབས་དང་མཐར་ཐུག་གི་སྨོན་གནས་རྣམས་སུ་འདུན་པ་དྲག་པོས་ཡོངས་སུ་བསྔོ་བར་བྱའོ། གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བ་ནི། གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བ་ནི། དགེ་བའི་བཤེས་གཉེན་བསྟེན་པའི་གསུང་རབ་དགོངས་འགྲེལ་དང་བཅས་ཚོད་མི་རིགས་ཟས་ཀྱི་ཚོད་རིག་པ་དང་། མི་ཉམས་པ་རྣལ་འབྱོར་ལ་བརྩོན་པ་དང་། ཁྲུས་དང་ཟས་ཀྱི་རྣལ་འབྱོར་ལ་བརྩོན་པར་བྱའོ། གཉིས་པ་བསྟེན་ནས་བློ་ཇི་ལྟར་སྦྱང་རིམ་པ་ལ་གཉིས། དལ་འབྱོར་ལ་སྙིང་པོ་བླངས་པའི་རྗེས་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ། དང་པོ་ལ་གཉིས། ཐུན་གྱི་ངོ་བོ་དང་། ཐུན་གྱི་ངོ་བོ་དང་ཐུན་མཚམས་ལ་ཇི་ལྟར་བྱ་བའོ། དང་པོ་ནི། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཞེས་སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ་ཞེས་གསུངས་པ། དང་པོ་ནི། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ཞེས་པ་སོགས་སྔར་ཡན་ཆད་ཡིན་ལ། དེ་ནས་བདག་དང་མ་སེམས་ཅན་ཐམས་ཅད་འཁོར་བར་སྐྱེས་ནས་ཡུན་རིང་ལ་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་པ་མྱོང་བ་འདི། དལ་འབྱོར་དོན་ཆེ་རྙེད་དཀའི་རྟོགས་པ་ཁྱད་པར་ཅན་རང་གཞན་ལ་མ་སྐྱེས་པའི་རན་པ་འདུག་པས། ད་བདག་དང་མ་སེམས་ཅན་ཐམས་ཅད་རྒྱུད་ལ་དལ་འབྱོར་དོན་ཆེ་རྙེད་དཀའ་རྟོགས་པ་ཁྱད་པར་ཅན་སྐྱེ་བ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་ལྷ་ཡི་སྐུའི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བརྒྱུད་པ། རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་དང་། ཁྱད་པར་དལ་འབྱོར་དོན་ཆེ་རྙེད་དཀའི་རྟོགས་པ་ཁྱད་པར་ཅན་སྐྱེ་བ་ལ་གེགས་བྱེད་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་སྦྱངས། ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཚེ་དང་བསོད་ནམས་ལ་སོགས་པ་འཕེལ་རྒྱས། ཁྱད་པར་དལ་འབྱོར་དོན་ཆེ་རྙེད་དཀའི་རྟོགས་པ་ཁྱད་པར་ཅན་རང་བཞིན་གྱི་རྒྱུད་ལ་སྐྱེ་བར་གྱུར། གཉིས་པ་དངོས་གཞི་ལ་གཉིས། དལ་འབྱོར་དོན་ཆེ་བ་བསམ་པ་དང་རྙེད་པར་དཀའ་བ་བསམ་པའོ། དང་པོ་ནི་སྤྱི་བོའི་བླ་མ་ལ་སྒོམ་བཞིན་པའི་ངང་ནས་དེ་ལྟར་བསྟེན་ནས། ཆོས་སྒྲུབ་པ་ལ་ཁོམ་པ་དལ་བ་དང་། ཆོས་སྒྲུབ་པ་ལ་ཕྱི་ནང་གི་ཆ་རྐྱེན་ཚང་བ་ལ་འབྱོར་བ་ཞེས་བྱ། མདོར་ན་རང་ཅག་རྣམས་ཀྱིས་ཐོབ་པའི་དལ་འབྱོར་གྱི་རྟེན་དེ་དོན་ཤིན་ཏུ་ཆེ་སྟེ། འདི་ལ་བརྟེན་ནས་མངོན་མཐོའི་ལུས་ལོངས་སྤྱོད་ཕུན་སུམ་ཚོགས་པའི་རྒྱུ་སྦྱིན་པ་དང་བརྩོན་འགྲུས་བཟོད་པ་སོགས་ཀྱང་སྒྲུབ་ནུས། རྟེན་འདི་ལ་སྡོམ་པ་གསུམ་ཀ་སྐྱེ་ཞིང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་གོ་འཕང་བདེ་བླག་ཏུ་སྒྲུབ་ནུས་སོ། འདི་ན་སྒྲུབ་ནུས་སོ། དེ་ལྟར་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་ཚང་བའི་རྟེན་དེ་དོན་མེད་དུ་མི་གཏང་བར་སྙིང་པོ་ཞིག་བླང་བར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་ལས་སྐུའི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན་པ། རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་། ཁྱད་པར་དལ་འབྱོར་དོན་ཆེ་རྟོགས་པ་ཁྱད་པར་ཅན་སྐྱེས་པ་ལ། གེགས་བྱེད་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་སྦྱངས། ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཚེ་དང་བསོད་ནམས་ལ་སོགས་པ་འཕེལ་ཞིང་རྒྱས། ཚེ་དང་བསོད་ནམས་ལ་སོགས་པའི་ཡོན་ཏན་ཚེ་འཕེལ། ཁྱད་པར་དལ་འབྱོར་དོན་ཆེ་རྟོགས་པ་ཁྱད་པར་ཅན་རང་གཞན་གྱི་རྒྱུད་ལ་སྐྱེ་བར་གྱུར། ཐུགས་རྗེ་ཆེ། སྐུ་ཚེ་རྒྱུན་རིང་པོ་དང་། ཐུགས་རྗེ་ཆེ། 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 སྐྱིད་དེ་བཞག་ཤོག་སྐྱིད་ཏག་ཏག་དེ། ང་རྒྱལ་མ་རིག་ལྟ་བ་དང་། ཐེ་ཚོམ་ཡིད་བདེ་དུད་འགྲོ། འདོད་ཆགས་ཡིད་བདེ་མདུན་དུ་བཤད། ཁ་ཉིན་ནང་དུ་ལྟ་ཚུལ། ཐར་པའི་འདུ་བྱེད་ལྡོག་ཕྱིར་བཤད། ལྟ་བ་ལྔ་སྟེ་སྤྱི་ཚོགས། ལོག་ལྟ་མཐར་འཛིན་ལྟ་བ་དང་། ལྟ་བ་དང་ནི་ཚུལ་ཁྲིམས། སྟོབས་བཅུ་རྩི་དང་རྫུན་དང་བཅུ། དེ་དག་བཅུ་དང་བདུན་ཏེ། ལྟ་བ་32མ་གཏོགས་པ། འདོད་ན་སྡུག་བསྔལ་ལ་སོགས། མཐོང་བས་རིམ་བཞིན་སྤོང་བར་བྱེད། བཞི་ནི་བསྒོམ་པས་སྤང་བྱ། ཁོང་ཁྲོ་མ་གཏོགས་དེ་དང་གཉིས། གཟུགས་ཁམས་གཟུགས་མེད་དེ་དང་། དེ་ལྟར་དགུ་བཅུ་བརྒྱད་དུ་འདོད། སྲིད་རྩེ་ལས་སྐྱེས་བཟོད་པ། གཞོམ་བྱ་མཐོང་བས་སྤང་བྱ་གཉིས། ལྷག་བཅས་རྟོག་དང་སྒོམ་གཉིས། བཟོད་པས་གཞོམ་མེད་སྒོམ་སྒོ་ནས། བདག་དང་བདག་གིར་ལྟ་བྱེད། མེད་དང་མེད་ལ་ཕྱོགས་དང་དང་། རྒྱུ་མེད་ལམ་མེད་དེ་དག་དེ་དག་ལྟ་བ་ལྔ་ཡིན་ནོ། དེར་བཞག་ནས་རྩ་བ། སྲིད་པའི་རྩ་བ་ཕྲ་རྒྱས་དྲུག་འདོད་ཆགས་དེ་བཞིན་ཁོང་ཁྲོ། ང་རྒྱལ་མ་རིག་ལྟ་བ་དང་། ཐེ་ཚོམ་ཡིད་བདེ་དུད་འགྲོ། སྟོབས་བཅུ་རྩི་དང་རྫུན་དང་། དེ་དག་བཅུ་དང་བདུན་ཏེ་བརྒྱད། ལྟ་བ་32མ་གཏོགས། འདོད་ན་སྡུག་བསྔལ་ལ་སོགས་པ། མཐོང་བས་རིམ་བཞིན་སྤོང་བར། བཞི་ནི་བསྒོམ་པས་སྤང་བྱ་ཡིན། ཁོང་ཁྲོ་མ་གཏོགས་དེ་དང་། གཟུགས་ཁམས་གཟུགས་མེད་དེ་དག་དང་། དེ་ལྟར་དགུ་བཅུ་བརྒྱད་དུ། སྲིད་རྩེ་ལས་སྐྱེས་བཟོད་པ་ཡིས། གཞོམ་བྱ་མཐོང་བས་སྤང་བྱ། ཕེབས་ཤིག་གང་ཞིག་ཀུན་ལ་མུན་པ་ཀུན་འཇོམས་ཤིང་། འཁོར་བའི་འདམ་ལས་སྒྲོལ་བ། དེ་བཞིན་གཤེགས་པ་དེ་ལ་ཕྱག་འཚལ་ནས། ཆོས་ཉིད་བདུད་ཀྱི་བསྟན་བཅོས། ཆོས་ཉིད་ཤེས་རབ་དྲི་མེད་རྗེས་འབྲང་གི། བོད་དུ་ས་སྐྱའི་རིགས་ཀྱི་དབང་དང་། ཡེ་ཤེས་དོན་དུ་ཡང་དག་ཞི་བྱེད་རང་། དེ་ཡི་གནས་ཀྱི་སྙིང་པོའི་ཚིག་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་གིས་ཀུན་ལ་སྦྱོར་བ། རྒྱ་ནག་སུ་ཡང་། ནམ་མཁའ་བདག་མེད་འགོག་པ་ཉིད། དེ་ལ་ནམ་མཁའ་དེ་དག་ཉིད་ཀྱི་གཏམ་གྱིས་དང་། ངེས་པར་གསུམ་གྱི་སྤྱི་དང་། འབྱུང་བ་རྒྱ་ནག་སུ་ཅན་མ། དེ་ནི་ན་རེ་སུ་ཡིན། འབྱུང་བ་དང་ནི་ས་ཁམས་དང་། ཆུ་དང་མེ་དང་རླུང་ཁམས། འཛིན་པ་ལ་སོགས་ལས་སོ་དྲུག་ས་སའི་དོན་ནི་མྱོང་བ། འཇིག་རྟེན་གྱི་ནི་ཐ་སྙད་དུ། མཁའ་སོགས་ཡིད་ལ་ས་གཞི། ཆུ་མེ་ཡར་ངོ་རླུང་སོགས་ཁམས། ཉིད་ཡང་དེ་དང་འདྲ་བ། དབང་དེ་དེ་དག་ཁོ་ན་ལ། སྐྱེ་མཆེད་དང་ནི་ཁམས་གྱུར། ཚོར་བ་མྱོང་བ་གཟུགས་ཅན་ནི། བསམ་པར་བྱེད་པའི་བདག་ཉིད། འདུ་བྱེད་ཕུང་པོ་བཞི་ལས་གཞན། དེ་སོགས་ན་རེ་སེམས་ཅན། འདུས་མ་བྱས་ན་སྐྱེ་བ་ནི། ཆོས་ཀྱི་སྐྱེ་མཆེད་ཁམས་ཀྱི། རྣམ་ཤེས་སོ་སོ་ན་སྐྱེ་དོ། ཨ་བྷི་དྷརྨ་གོ་ཀ་ཀ་རི་ཀ། འོད་ཀྱི་མདོ་ཆེན་མངོན་པའི་མཛོད་ཀྱི་ཚིག་ལེའུ་ལ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། གང་ཞིག་ཀུན་ལ་མུན་པ་དེ་འཇོམས་ཤིང་། འཁོར་བའི་འདམ་ལས་འགྲོ་བ་སྒྲོལ་མཛད། དེ་བཞིན་སྟོན་པ་དེ་ལ་ཕྱག་འཚལ་ནས། ཆུང་ངུའི་གཟུགས་ཀྱིས་བསྟན་བཅོས་རབ་བཤད། ཆུང་ངུའི་ཤེས་རབ་དྲི་མེད་རྗེས་འབྲང་གིས། དེ་རྟོགས་རྒྱ་ཆེའི་བསྟན་བཅོས་རྣམས་དང་། དེ་རྗེས་དོན་དུ་ཡང་དག་ཆུད་བྱས་པ། འདི་ཡི་གནས་དེ་ཡིན་པས་ཆུང་ངུ། ཆོས་རྣམས་རབ་ཏུ་རྣམ་དཔྱོད་མེད་པར་ཉོན་མོངས། གང་གིས་ཉེ་བར་ཞི་བར་བྱ་བའི་ཐབས་མེད། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོར་ཁྲིད་ཀྱང་། དེ་བས་དེ་ཕྱིར་དེ་ནི་སྟོན་པས་གསུངས་སོ། ཟག་བཅས་ཟག་པ་མེད་ཕྱིར་ན། ཅི་ཞེ་ན་འདི་དག་ཀྱང་གཟུགས་ལ་སོགས་པའི་ཕུང་པོ། དེ་དག་ཉིད་ཀྱི་གཏམ་ཞིག་དང་། ངེས་པར་འབྱུང་གི་ཚུལ་དང་། གང་དག་ཟག་བཅས་ཉེར་ལེན་པའི། ཕུང་པོའི་དེ་དག་དང་། མིང་ལ་སོ་སོར་བཏགས་པ། གཟུགས་རྣམ་གཉིས་དང་རྣམ་གཉིས་ཞུགས། སྒྲ་ནི་རྣམ་པ་བཞི། རོ་ནི་རྣམ་བཅུ་དྲི་རྣམ་བཞི། རེག་བྱ་11་བདག་ཉིད། རེག་བྱ་11་བདག་ཉིད། ཆུང་ངུའི་གཟུགས་ཀྱིས་བསྟན་བཅོས་རབ་བཤད་དེ། ཆུང་ངུའི་ཤེས་རབ་དྲི་མེད་རྗེས་འབྲང་གིས། དེ་རྟོགས་རྒྱ་ཆེའི་བསྟན་བཅོས་རྣམས་དང་། ཆོས་རྣམས་རབ་ཏུ་རྣམ་དཔྱོད་མེད་པར་ཉོན་མོངས་ནི། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོར་ཁྲིད་ཀྱང་། དེ་བས་དེ་ཕྱིར་དེ་ནི་སྟོན་པས་གསུངས་སོ། ཟག་བཅས་ཟག་པ་མེད་ཀྱང་ལམ་རྣམས་དྲུག་ཏུ་རིག་བྱས་ནས། ཟག་བཅས་ཟག་བཅས་དེ་དག་ལ་གསང་སྔགས་ཀྱི་དག་ཡིན། ད་ནི་སྲིད་སྤང་བ་དེ་དག་ཡིན། གཟུགས་ནི་དབང་པོ་ལྔ་དང་ལྡན། ལྔ་དང་རྣ་རེག་ལྡན། ལྔ་དང་རྣ་རེག་ཕྱིར་མིན། དེ་དག་ནི་རྣམ་ཤེས་ཏེ། མིང་ལ་སོ་སོར་བཏགས་པ་ནི། གྲངས་རྣམས་ཉིད་དུ་རྣམ་གཉིས་ཤིང་། རྣམ་པའི་རྣམ་པ་བརྒྱད། དེ་ནི་རྣམ་གྲངས་རིགས་དང་བཞི། རྒྱ་ཆེ་ཡི་བདག་ཉིད་དོ། གཉིས་དང་སེམས་མེད་པའི་ཡང་། དེ་ནི་མོས་པའི་རྗེས་འབྲེལ། དགེ་དང་མོས་པའི་རྗེས་འབྲེལ་གང་། མྱོང་བ་ཕྱིར་རྗེས་འབྲེལ་པ། དེ་ནི་རྣ་རེག་ཕྱིར་མིན་ཞིང་། མྱོང་བ་དང་ནི་ས་ཁམས་ཏེ། ཆུ་དང་མེ་དང་རླུང་ཁམས། རླུང་ཁམས་ནི་འཛིན་པ་ལ་སོགས་ལས་སོ་དྲུག་ས་གཞི་དེ་ཉིད་གཡོ་བ་སྟེ། དེ་དེ་ནི་ཐ་སྙད་ཁ་དོག་ཡུལ་ལ་ས་གཞི། ཆུ་མེ་ཡར་ངོ་ལ་སོགས་ཉིད་དེ་དང་འདྲ། དབང་དེ་དེ་དག་ཁོ་ན་ལ། སྐྱེ་མཆེད་དང་ནི་ཐམས་ཅད་འདུས། ཚོར་བ་མྱོང་བའི་འདུ་ཤེས། སེམས་པ་འཛིན་པའི་བདག་ཉིད། འདུ་བྱེད་ཕུང་པོ་བཞི་ལས། དེ་སོགས་རྣ་རེག་ཕྱིར་མིན། འདུས་མ་བྱས་ན་སྐྱེ་བ་ནི། འདུས་མ་བྱས་ན་སྐྱེ་བ་ནི། ཆོས་ཀྱི་སྐྱེ་མཆེད་ཁམས་ཞེས་བྱ། རྣམ་ཤེས་སུ་དང་རྣ་རེག་པ། ཡིད་ཀྱི་སྐྱེ་མཆེད་ཀྱང་དེ་ཡིན། ཁ་ནི་ཁ་ཏའི་སྒྲ་དང་འདོད་པ། རྣམ་པར་ཤེས་པ་དྲུག་དག་ཡིན། དྲུག་པོ་འདས་མ་ཐག་པ་ཡིན། རྣམ་ཤེས་རང་གི་རྟེན། དྲུག་པོའི་རྟེན། དྲུག་པོའི་རྟེན་ནི་རོ་དྲུག་བྱ། ཁམས་ནི་སྐྱེ་མཆེད་དག་ཏུ་འདུས། དེར་བཞག་ནས་མདོ་རྩ་བ་ལས། ཆོ་ག་ལ་དེ་རྣམས་ལས་མི་འཆབ་སོགས། འདིར་ཆོ་ག་ནི་དགེ་འདུན་ཚང་བ་དང་ལས་བྱེད་པ། ལས་བྱེད་པ་ཉིད་དུ་ལས་ནི་གསོལ་བ། བརྗོད་པ་དང་བརྗོད་པ་དང་རྩ་བ། དགག་པར་དབྱེ་བའོ། འཐད་པར་བྱ་བ་མ་ཡིན། འཐད་པས་ནི་མི་འཆབ་པར་མི་བྱའོ། ཚོགས་ཀྱིས་མི་འཆབ་བོ། ཚོགས་ཀྱིས་མི་འཆབ། སྨྱུང་བ་ལ་ནི་དགེ་འདུན་དུ་མ་གྱུར་པ་དག་མི་འཆབ། སྨྱུང་བ་ལ་ནི་20་ལ་སོགས་པའི་དགེ་འདུན་ཉིད་དུ་མཉམ། དགེ་འདུན་གསོལ་བ་དང་བརྗོད་པ་དང་སོ་སོ་དོན་ནི་མདོར་འདོན་པ་དང་གང་ཡང་བ། འཐད་པར་བྱ་བ་མ་ཡིན་པ་འཐད་པ་མི་འཆབ་པར་མི་འགྱུར་རོ། མི་འཆབ་པར་མི་བྱའོ། ཆོས་མ་ཡིན་པ་མི་འཆབ། མི་མཐུན་པར་མི་བྱའོ། ཚོགས་ཀྱིས་མི་བྱའོ། དགེ་འདུན་དུ་མ་གྱུར་པ་དག་གིས་མི་བྱའོ། སྨྱུང་བ་ལ་ནི་20་ལ་སོགས་པ་དགེ་འདུན། བསྙེན་པར་རྫོགས་པ་ལ་ནི་10་ལ་སོགས་པའོ། མཐའ་འཁོབ་དག་ཏུ་མི་སྣང་མི་འདུལ་བ་འཛིན་པ་དང་ལྔ་ལ་སོགས་པ། ཕ་མ་མི་བྱེད་ལ་སོགས་པའོ། དང་པོ་མ་ཡིན་པ་ལ་ཐ་མ་མ་ཡིན། མེད་པ་ཉིད་དུ་གནས་པ་ལ་ནི་འགྲོ་བའི་ཡུལ་ཡིན། དེ་ཡི་དང་པོ་ནི་སྐྱ་རེངས་དང་པོ་དེའོ། ལས་ལ་བྱེད་ན་ནི་ཉི་མ་ཤར་བའོ། སྤངས་པ་ལས་འདུ་ཤེས་ལས་སོ་སོ་རང་གི་ཉིད་དོ། དེ་ཉིད་དངོས་པོ་ཉིད་དང་བྲལ་བ་ཉིད་དོ། རབ་ཏུ་བྱུང་བའི་དོན་དུ་ངེས་པར་བྱེད་པ་ཡང་དེ་ཉིད། ཆོས་གོས་ལས་ཀྱང་རྣམ་པར་བརྟགས་ནའོ། འདི་ལ་རྗེས་སུ་ཞུགས་པ་ཉིད་ཀྱང་ཉམས་པ་ཡིན་ནོ། རང་བཞིན་ལས་ཉམས་ན་ཡང་ངོ་། དེ་ཡིན་ན་དངོས་པོ་དེ་ལྟ་བུའང་གཞན་ལ་འབྱུང་བ་ཉིད་དོ། གཞན་ལ་འབྱུང་བ་ལ་ལས་འབྱུང་བ་ལའོ། ལྟུང་བ་དེ་ཡོད་ན་ཡོ་བྱད་ཀྱང་བདག་གིར་བྱ་བ་ལ་སྤངས་པ་ཉིད་དོ། ཕྱུང་བ་ཉིད་ཀྱི་དུམ་བུ་དེ་ནི་མི་འགྱུར། དགེ་འདུན་གྱི་ཡང་ངོ་། འདི་ལ་མེད་པ་དེ་ཉིད་གཙོ་བོ། འདི་སོགས་ནི་སྲ་བརྐྱང་བཏིང་བ་ལ་བརྟེན་ནས་མི་འབྱུང་ངོ་། དེ་བཞག་ནས། མདོ་རྩ་བ་ལས། ཉིན་མཚན་གྱི་དང་པོ་མ་ཡིན་པ་ཐ་མ་མ་ཡིན། མེད་པ་ཉིད་དུ་གནས་པ་ལ་ནི་ཆུ་ལས་ནི་ངེས། དེའི་དང་པོ་ནི་སྐྱ་རེངས་དང་པོ་དེའོ། ལས་ལ་བྱེད་ན་ནི་ཉི་མ་ཤར་བ། སྤངས་པ་ལ་ནི་འདུ་ཤེས་ལས་སོ་སོ་རང་གི་ཉིད་དོ། དེ་ནི་དངོས་པོ་ཉིད་དང་བྲལ་བ་ཉིད་དོ། རབ་ཏུ་བྱུང་བའི་དོན་དུ་ངེས་པར་བྱེད་པ། དེ་ཉིད་དུ་ཆོས་གོས་ལས་ཀྱང་རྣམ་པར་བརྟགས་ནའོ། འདི་ལ་རྗེས་སུ་ཞུགས་པ་ཉིད་ཀྱང་ཞག་བདུན་པ་ལ་ནི་རིགས་མཐུན་པ་ལའོ། ལྟུང་བ་དེ་ཡོད་ན་ཡོ་བྱད་ཙམ་བདག་གིར་བྱེད་པ་སྤང་བ་ཉིད་དུ་མི་འགྱུར་རོ། ཕྱུང་བ་ཉིད་ཀྱི་དུམ་བུ་དེ་ནི་མི་འགྱུར་རོ། དགེ་འདུན་གྱི་ཡང་འདི་ལ་མེད་པ་དེ་ཉིད་གཙོ་བོའོ། འདི་སོགས་ནི་སྲ་བརྐྱང་བཏིང་བ་ལ་བརྟེན་ནས་མི་འབྱུང་ངོ་། དེ་ལས་བཞག་ནས་ཉིན་མཚན་གྱི་དང་པོ་མ་ཡིན་པ་ཐ་མ་མ་ཡིན་པ་མེད་པ་ཉིད་དོ། གནས་པ་ལ་ནི་སྦྱོར་བའི་གནས་ཉིད། དེའི་དང་པོ་ནི་སྐྱ་རེངས་དང་པོ་དེའོ། ལས་ལ་བྱེད་ན་ནི་ཉི་མ་ཤར་བའོ། སྤངས་པ་ལ་ནི་འདུ་ཤེས་ལས་སོ་སོ་རང་གི་ཉིད། དེ་ནི་དངོས་པོ་ཉིད་དང་བྲལ་བ་ཉིད། རབ་ཏུ་བྱུང་བའི་དོན་དུ་ངེས་པར་བྱེད་པ། དེ་ཉིད་དུ་ཆོས་གོས་ལས་ཀྱང་རྣམ་པར་བརྟགས་ནའོ། འདི་ལ་རྗེས་སུ་ཞུགས་པ་ཉིད་ཀྱང་ཉམས་པ། རང་བཞིན་ལས་ཉམས་ན་ཡང་ངོ་། ཞག་བདུན་པ་ལ་ནི་རིགས་མཐུན་པ་ལའོ། ལྟུང་བ་དེ་ཡོད་ན་ཡོ་བྱད་ཙམ་བདག་གིར་བྱེད་པ། སྤང་བ་ཉིད་དོ། ཕྱུང་བ་ཉིད་ཀྱི་དུམ་བུ་དེ་ནི་མི་འགྱུར། དགེ་འདུན་གྱི་ཡང་ངོ་། འདི་ལ་མེད་པ་དེ་ཉིད་གཙོ་བོ། འདི་སོགས་ནི་སྲ་བརྐྱང་བཏིང་བ་ལ་བརྟེན། རབ་ཏུ་བྱུང་བ་དག་གི་ནི་རིགས་གཅིག་པ་ལ། དེ་ཉིད་དུ་ཆོས་གོས་རྣམ་པར་བརྟགས་ན་ནི། དང་པོ་དེ་ལ་རྗེས་སུ་ཞུགས་པ་ལས་ཀྱང་། ཞུགས་པ་ལས་ཀྱང་དེ་ལ་རྗེས་སུ་ཞུགས། ཆོས་གོས་ལས་ཀྱང་རྣམ་པར་བརྟགས་ནའོ། དེ་ལ་རྗེས་སུ་ཞུགས་པ་ཉིད་ཀྱང་ཉམས་པ་ཡིན་ནོ། དེ་ལྟ་བུ་ནི་སྔོན་གྱི་ཆོ་གའོ། སྔོན་གྱི་ཆོ་གའོ། རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་དེའི་དགེ་སློང་འགའ་ཞིག་ལས་མཁན་པོ་མྱུར་དུ་གནས་པ་ལའོ། དང་པོའི་མཁན་པོ་ཉིད་ཀྱིས་བར་ཆད་བྱས་ནས་ཡོངས་སུ་དག་པ་ལ་ཁ་ཟེར་བའོ། དགེ་བསྙེན་ཉིད་དང་དགེ་ཚུལ་ཉིད་དང་དགེ་སློང་ཉིད་དང་སྔ་མ་བསྙེན་པར་མ་རྫོགས་པ་ལ་ཕྱི་མ་མི་བྱའོ། ཕྱི་མ་བསྙེན་པར་མི་རྫོགས་པའོ། སྐྱབས་སུ་འགྲོ་བར་ཁས་བླངས་པའི་ཚིག་རྩོམ་པ། དགེ་བསྙེན་ཉིད་དང་དགེ་ཚུལ་ཉིད་དག་གིས་ཁས་བླངས་པའི་ཚིག་བྱའོ། དེར་བཞག་ནས་རྒྱ་གར་སྐད་བི་ན་ཡ་སུ་ཏྲ། བོད་སྐད་དུ་འདུལ་བའི་མདོ་དང་པོ་དང་པོ་ཐམས་ཅད་མཁྱེན་པ་ལ་ཕྱག་ཡ་ཤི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 ག་ཡང་མི་འདོད་དེ་རེ་མེད་པ་ལྟ་སྟེ། གང་དག་དུ་གོ་སྐད་མ་སྐྱེས་གྱུར་པ། དེ་ཀྱང་མ་སྐྱེས་ལྟ་སྟེ་མ་མཐོང་། ང་ཕྱིན་དེ་དག་ལ་ཡང་འཇུག་དང་། དེ་ན་ཕུང་པོ་ལས་གཞན་བདག་གང་མེད། ཕུང་པོ་ལས་གཞན་བདག་ཏུ་མེད་དེ། བདག་དེ་དམིགས་པ་ཕུང་པོ་ཁོ་ནའོ། ཁ་ཅིག་བདག་དེ་དོན་དུ་ཕུང་པོ། ལྔ་ཆར་ཡང་འདོད། ཁ་ཅིག་སེམས་ཀྱིས་འདོད། དེར་བཞག་ནས་ཉོན་མོངས་ཅན་རྣམས་མ་ལས་སྐྱེས་སོ། བདག་ལས་བྱུང་བ་བློ་ཡིས་སྟོང་འགྱུར་ཞིང་། བདག་ནི་དེ་ཡི་རྒྱུན་དུ་སྟོང་སྟེ། རྣལ་འབྱོར་པ་ཡིས་བདག་ཉིད་འགོག་པར་བྱེད། ཟབ་པོ་གདམས་ངག་ཆེན་པོ་ཉིད་དེ། ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱིས་བདག་། དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན། མུ་སྟེགས་ཅན་རྣམས་ལུགས་ནི་ཐ་དད་འགྱུར། མོ་གཤམ་བུ་དང་སྐྱེ་བ་དང་འདྲ། དེ་ལྟར་གྱུར་པའི་དེ་ནི་ཡོད་མེད་ཅིང་། དེ་ནི་སྔ་ཕྱི་བསྟན་དུ་མི་རིགས། དེ་ནི་ཀུན་རྫོབ་ཏུ་ཡང་ཡོད་མེད་དེ། གང་ཕྱིར་རྟེན་ཅིང་རྟེན་ཅིང་སྟོང་སྟེ། མུ་སྟེགས་རྣམས་ཀྱིས་གང་དེ་དེ་ཀུན་ལ། རང་འདྲ་མ་སྐྱེས་རྟེན་ཅིང་ཅེས་ནི། དེ་ཕྱིར་འདི་སྐད་ཀུན་ཀྱང་ཡོད་མ་ཡིན། དེ་ཕྱིར་ཕུང་པོ་ལས་གཞན། དམིགས་པ་ཕུང་པོ་ཁོ་ནའོ། ཁ་ཅིག་བདག་དེ་དོན་དུ་ཕུང་པོ། ལྔ་ཆར་ཡང་འདོད། ཁ་ཅིག་སེམས་ཀྱིས་འདོད། ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་ལ། བདག་ལས་བྱུང་བ་བློ་ཡིས་སྟོང་འགྱུར་ཞིང་། བདག་ནི་དེ་ཡི་ཡུལ་དུ་སྟོང་ཞིང་གནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཟབ་པོ་གདམས་ངག་ཆེན་པོ་མེད་པའི་མདོ། ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱིས་བདག། དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས། མུ་སྟེགས་ཅན་རྣམས་ལུགས་ནི་ཐ་དད། མོ་གཤམ་བུ་དང་སྐྱེ་བ་དང་འདྲ་ཞིང་། དེ་ལྟར་གྱུར་པའི་བདག་ནི་ཡོད་མེད་དེ། འདི་ནི་སྔ་ཕྱི་བསྟན་དུ་མི་རིགས་ལ། འདི་ནི་ཀུན་རྫོབ་ཏུ་ཡང་ཡོད་མེད། གང་ཞིག་བསྟན་བཅོས་བསྟན་བཅོས་ལས་འདས་ཤིང་། མུ་སྟེགས་རྣམས་ཀྱིས་གང་འདོད་དེ་གང་ལ། རང་གྲགས་མ་སྐྱེས་བསྟན་བཅོས་ཀྱི་ནོར་བུ། བདེ་གཤེགས་ཕུང་པོ་ལ་ཡི་བླ་མེད། ཐོག་མ་དང་བསྟན་བཅོས་མ་ལུས་ཤིང་། འཇིག་རྟེན་ངག་འཛིན་བློ་ཡི་གཏེར་མཛོད་ཡངས། མུ་སྟེགས་སྡེ་ལས་ནུབ་པ་དག་སྟེ། གང་དག་དུད་འགྲོ་སྐད་སྨྲ་བྱང་ཆུབ་པ། དེས་ཀྱང་མ་བཅོས་རྟག་ཏུ་མ་མཐོང་། ངག་འཛིན་དེ་རྣམས་ལ་ཡང་འཇུག་འདོད་དེ། དེ་ནི་ཕུང་པོ་ལས་གཞན་བདག་མེད། ཕུང་པོ་ལས་གཞན་བདག་ཏུ་མེད་པའི་ཕྱིར། འཇིག་རྟེན་ཕུང་པོ་ལས་གཞན་བདག་ཏུ་མེད་པའི་ཕྱིར། བདག་ཏུ་མེད་པ་ཕུང་པོ་ཁོ་ནའོ། ཁ་ཅིག་བདག་ཏུ་མེད་ཕུང་པོ་ནི། ལྔ་ཆར་ཡང་དག་ཁ་ཅིག་གསུམ་གྱིས་འདོད། ད་ལྟ་མཐོང་ཡང་ཁ་ཅིག་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར། མཐོང་བ་རྫུན་པ་རྣམ་པར་གཉིས་བརྗོད་དེ། དབང་པོ་གསལ་དང་དབང་པོ་སྐྱོན་ཅན། སྐྱོན་ཅན་དབང་ཤེས་རྣམས་ཀྱི་ཤེས་པ་ནི། དབང་པོ་ལས་གྱུར་ཕྱིན་ཅི་ལོག་པ། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་ཀུན་རྫོབ། འཇིག་རྟེན་ཉིད་ལས་དེ་ཡི་ལོག་པ་ནི། འཇིག་རྟེན་ཉིད་ལས་ལོག་པར་རྣམ་པར། ཡེ་ཤེས་ཉིད་ཀྱི་རང་བཞིན་མུ་སྟེགས་ཅན། རྣམས་ཀྱི་བདག་ཉིད་ཕྱིན་ཅི་ལོག་པ། སྒྱུ་མ་སྨིག་རྒྱུ་སོགས་ལ་རྟོག་པ་དང་། དེ་དག་འཇིག་རྟེན་ལས་ཀྱང་ངེས་མེད། མིག་ནི་རབ་རིབ་ཅན་གྱིས་དམིགས་པ་ཡིས། རབ་རིབ་མིག་ཅན་ལ་ནི་མི་བྱེད། དེ་བཞིན་དྲི་མེད་ཡེ་ཤེས་སྤངས་པའི་བློ། དྲི་མེད་བློ་ལ་གནས་པ་ཡོད་མ་ཡིན། གཏི་མུག་རང་བཞིན་དེ་ཕྱིར་ཀུན་རྫོབ་ནི། དེ་གང་བཅོས་མ་བདེན་པར་སྣང་སྟེ། ཀུན་རྫོབ་བདེན་ཞེས་རྟོག་པར་འགྱུར་མཚུངས་ཏེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ། གང་ཕྱིར་བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུ། རེ་རེ་བཞག་ནས། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིན། དངོས་ཉིད་ངོ་བོ་ཉིད་ལས་རྫུན་པ། ཡང་དག་དོན་ཡོད་ཁ་ཅིག་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པ། མཐོང་བ་རྫུན་པ་རྣམ་པར་གཉིས་བརྗོད་དེ། དབང་པོ་གསལ་དང་དབང་པོ་སྐྱོན་ཅན། སྐྱོན་ཅན་དབང་ཤེས་རྣམས་ཀྱི་ཤེས་པ་ནི། དབང་པོ་ལས་གྱུར་ཕྱིན་ཅི་ལོག་པ། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་ཀུན་རྫོབ། འཇིག་རྟེན་ཉིད་ལས་དེ་ཡི་ལོག་པ་ནི། འཇིག་རྟེན་ཉིད་ལས་ལོག་པར་རྣམ་པར། ཡེ་ཤེས་ཉིད་ཀྱི་རང་བཞིན་མུ་སྟེགས་ཅན། རྣམས་ཀྱི་བདག་ཉིད་ཕྱིན་ཅི་ལོག་པ། སྒྱུ་མ་སྨིག་རྒྱུ་སོགས་ལ་རྟོག་པ་དང་། དེ་དག་འཇིག་རྟེན་ལས་ཀྱང་ངེས་མེད། མིག་ནི་རབ་རིབ་ཅན་གྱིས་དམིགས་པ་ཡིས། རབ་རིབ་མིག་ཅན་ལ་ནི་མི་བྱེད། དེ་བཞིན་དྲི་མེད་ཡེ་ཤེས་སྤངས་པའི་བློ། དྲི་མེད་བློ་ལ་གནས་པ་ཡོད་མ་ཡིན། གཏི་མུག་རང་བཞིན་དེ་ཕྱིར་ཀུན་རྫོབ་ནི། དེ་གང་བཅོས་མ་བདེན་པར་སྣང་སྟེ། ཀུན་རྫོབ་བདེན་ཞེས་རྟོག་པར་འགྱུར་མཚུངས་ཏེ། བཅོས་མར་གྱུར་པའི། པོ་དྲུག་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་ཀུན་རྫོབ། འཇིག་རྟེན་ཉིད་ལས་དེ་ཡི་ལྷག་མ་ཡིན། འཇིག་རྟེན་ཉིད་ལས་ལོག་པའི་རྣམ་པར་གཞག། མིག་ཤེས་ཉིད་ཀྱི་རང་བཞིན་མུ་སྟེགས་ཅན། རྣམས་ཀྱི་བདག་ཉིད་ཕྱིན་ཅི་ལོག་པ། སྒྱུ་མའི་སྨིག་རྒྱུ་སོགས་ལ་རྟོག་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མ་ཡིན། མིག་ནི་རབ་རིབ་ཅན་གྱིས་དམིགས་པ་ཡིས། རབ་རིབ་མིག་ཤེས་ལ་ནི་མི་བྱེད་དོ། དེ་བཞིན་དྲི་མ་མེད་པའི་དབང་པོའི། དྲི་མེད་བློ་ལ་གནས་པ་ཡོད་མ་ཡིན། མུ་སྟེགས་རང་གཞན་སྒྲུབ་བྱེད་ཀུན་རྫོབ། དེ་གང་བཅོས་མིན་བདེན་པར་སྣང་དང་ནི། མཐོང་། དེ་གང་བཅོས་མིན་བདེན་པར་སྣང་དང་ནི། ཀུན་རྫོབ་བདེན་ཞེས་ཐུབ་པ་རྗེས་སུ། བ་དང་རང་བོད་སྐད་དུ་དབུ་མ་ལ་འཇུག་པ་ཞེས་བྱ་བ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ། ཉན་ཐོས་སངས་རྒྱས་འབྲས་རྣམས་མཐོང་བ་བརྒྱད། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི། གང་ཕྱིར་མཚན་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་དང་ནི་སྤེལ་ལ་ཆུ་དྲངས་ཡུན་རིང་། ལོངས་སྤྱོད་གནས་ལ་མུན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟེན་པར། དང་པོ་མངའ་བཞེས་བདག་ལ་བཤད་གྱུར་ཅིང་། བདག་གིས་བདེ་གཤེགས་དངོས་ལ་ཕྱག་བགྱི། བཟོ་བཅོས་སྦྱིན་དང་རང་དབང་མེད་པ་ཡིས། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ། འགྲོ་བ་ཡི་བའི་ཆུ་ཡི་ནང་གི་ཟླ་བ་ལྟར། གཡོ་དང་རང་བཞིན་སྟོང་པར་མཐོང་བ་ཡི། རྒྱལ་བའི་སྲས་པོ་དེ་ཡི་སེམས་གང་འགྲོ་བ། རྣམ་པར་གྲོལ་བར་བྱ་ཕྱིར་སྙིང་རྗེས་དབང་གྱུར། ཀུན་ཏུ་བཟང་པོ་སྨོན་པས་རབ་མངོན་དགའ་བ་ལ། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ། དེ་ནས་བཟུང་སྟེ་དེ་ནི་ཐོབ་པར་གྱུར་པ་ཡི། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་སྙན་ཇི་སྙེད། འདི་ནི་འཕགས་པ་དགྱེས་པ་ཇི་ལྟར་དེ་དག་ཉེ་བར། རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་ནི། མཐོང་བ་སངས་རྒྱས་དང་བཅས་རང་སངས་རྒྱས་རྣམས། འདི་ནི་འཕགས་པ་དགྱེས་པ་ཇི་ལྟར་དེ་དག་ཉེ་བར། རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་ནི། མཐོང་བ་སངས་རྒྱས་དང་བཅས་རང་སངས་རྒྱས་རྣམས། བསོད་ནམས་དག་གི་དབང་གིས་སྤང་བྱའི་རྣམ་པར། དེ་ནས་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར། ཉེས་པ་ལྟ་བུར་འགྱུར་འགྱུར། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟེན་པར། དང་པོ་མངའ་བཞེས་བདག་ལ་བཤད་གྱུར། བདག་གིས་བདེ་གཤེགས་དངོས་ལ་ཕྱག་བགྱི། ཆུ་ཚ་བོ་ཁྱེར་ཤོག་ཁྱེད་པར་མ་རྒྱག་ཁ་ཅིག་པར་རྒྱག་པར་རྒྱག་ལ་སྟོན། ཆུ་ཚ་བོ་ཁྱེར་ཤོག་བློ་བཟང་མ་ཤོག་ལ། ཀུན་ཏུ་བཟང་པོ་སྨོན་པས་རབ་མངོན་དགའ་བ། རབ་ཏུ་གནས་པ་འདི་ནི་དང་པོ་ཞེས་བྱའོ། དེ་ནས་བཟུང་སྟེ་འདི་ནི་ཐོབ་པར་གྱུར་པ། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་སྙན་ཇི་སྙེད། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་གྱུར་པ། འདི་ནི་ཀུན་ཏུ་སྦྱོར་བ་གསུམ་པར་དམ་ཆོས་སྤངས་པ། བྱང་ཆུབ་སེམས་དཔའ་འདི་ནི། བྱང་ཆུབ་སེམས་དཔའ་འདི་ནི་དགའ་བ་མཆོག་ཏུ་གྱུར་ཀྱང་། འཇིག་རྟེན་ཁམས་ཀྱང་ཀུན་ནས་གཡོ། ས་ནས་ས་གནོན་བྱེད་ཅིང་གོང་མ་རབ་ཏུ་འགྲོ། དེ་ཚེ་དེ་ཡི་ངན་འགྲོ་རྣམས་ལ་མཐའ་དག་འགག་པར་འགྱུར། དེ་ཚེ་དེ་ཡི་སོ་སོར་སྐྱེ་བོ་ས་རྣམས་ཐམས་ཅད། འདི་ནི་འཕགས་པ་དགྱེས་པ་ཇི་ལྟར་འདི་ལྟར་མྱོང་བ། རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་ནི། མཐོང་བ་སངས་རྒྱས་དང་བཅས་རང་སངས་རྒྱས་རྣམས། བསོད་ནམས་དག་གི་དབང་གིས་སྤང་བྱའི་རྣམ་པར། འདི་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར། ཕེབས་ཤིག། ཆེན་པོའི་སྤྱོད་པས་རྣམ་པ་12་རྟག་ཏུ་སྤྱད། འཛམ་བུའི་གླིང་གི་སྐྱེ་དགུ་སངས་རྒྱས་མཆོད་པའི་དགེ་ལ་སོགས། རྣམ་པ་བདུན་ནི་དཔེ་མཚན་རྣམ་པས་16་བདག་ཉིད་དུ། ཀུན་གྱི་གཉིས་སུ་ཆོས་རྣམས་ཡོངས་སུ་རྫོགས་པ་བླ་མེད་པ། སེམས་ཅན་དོན་ཡང་མི་གཏོང་བསྟན་པ་བཞི་ནི་མངོན་པར་བརྗོད། གླིང་བཞི་པ་དང་སྟོང་དང་སྟོང་ཉིད་གསུམ་དང་དཔེ་མཚན་ནི། བསོད་ནམས་མང་པོ་ཉིད་ཀྱིས་བསྟན་ཅིང་ཡོངས་སུ་བསྒྲགས་པ་ཡིན། འཇུག་པ་དང་ནི་ལྡོག་པ་གཟུང་བའི་རྣམ་རྟོག་སོ་སོ་སྟེ། དགུ་ཡི་བདག་ཉིད་ཅི་ཕྱིར་མུན་པའི་བདག་ཉིད་དག་ཞེས་བྱ། སོ་སོར་སྐྱེ་བོ་བག་ཡོད་སེམས་ཅན་དེ་དག་ལྟ་ཡོད་པར། རྣམ་རྟོག་འཛིན་པ་དག་ཏུ་དེ་དག་སོ་སོའི་དགུ་བདག་ཉིད། གལ་ཏེ་གཟུགས་དོན་དེ་བཞིན་དེ་དག་གང་གིས་འཛིན་པར་འདོད། དེ་ལྟར་དེ་དག་འཛིན་པ་ངོ་བོས་སྟོང་པའི་མཚན་ཉིད་དོ། ངོ་བོ་ཉིད་དང་རིགས་དང་ལམ་ནི་ཡང་དག་ངོ་བོ་ཉིད་དང་རིགས་དང་ནི་ཞེས་དེར་བཞག་རྨི་ལམ་ན་ཡང་ཆོས་རྣམས་ཀུན། རྨི་ལམ་ལྟ་བུ་དག་ལ་རྩེད་མོ་ཆེན་པོའི་སྦྱོར་བས་དང་། རྣམ་པ་12་རྟག་ཏུ་འཛམ་བུའི་གླིང་གི་སྐྱེ་བོ་ཉིད། སངས་རྒྱས་མཆོད་པའི་དགེ་ལ་རྣམ་པ་བདུན་ནི་དཔེ་མཚན་ནི། རྣམ་པས་16་བདག་ཉིད་ཀུན་ཉིད་གཉིས་སུ་ཆོས་རྣམས་ཀྱི། ཡོངས་སུ་རྫོགས་པ་བླ་མེད་སེམས་ཅན་དོན་ཡང་མི་གཏོང་བ། བསྟན་པ་བཞི་ནི་མངོན་པར་གླིང་བཞི་པ་དང་སྟོང་དག་དང་། སྟོང་ཉིད་གསུམ་དང་དཔེ་མཚན་བསོད་ནམས་མང་པོ་ཉིད་ཀྱིས་ནི། བསྟན་ཅིང་ཡོངས་སུ་བསྒྲགས་པ་འཇུག་པ་དང་ནི་ལྡོག་པ་ལ། གཟུང་བའི་རྣམ་རྟོག་སོ་སོ་དགུ་ཡི་བདག་ཉིད་ཅི་ཕྱིར་ཡོད། མུན་པའི་བདག་ཉིད་དག་ཞེས་སོ་སོ་སྐྱེ་བོ་བག་ཡོད་པས། སེམས་ཅན་དེ་དག་ལྟ་ཡོད་རྣམ་རྟོག་འཛིན་པ་དག་ཏུ་འདོད། དེ་དག་སོ་སོའི་དགུ་བདག་ཉིད། དེ་དག་སོ་སོའི་དགུ་བདག་ཉིད་ཟེར་བ་ཡང་དེ་རེད། ཕེབས་ཤིག་ཀུན་གྱི་ཡིད་ནི་སྣ་ཚོགས་ཕྱིར། དེ་ནི་རྣམ་པ་གསུམ་དུ་མེད་པའི་རྣམ་པ་ནི་གསུམ་སྟེ། མི་གཡོ་བ་ཡི་རྣམ་པས་བདེན་པ་སོ་སོ་ལ་བཞི་དང་། ལམ་ལ་དེ་ནི་15ར། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་དགུ་རེ། དེ་དག་བརྒྱད་དང་བདུན་དང་ནི། ལྔ་དང་16བྱེ་བྲག་དྲན་པ་ཉེར་གཞག་ནི་གསུམ་སྟེ། སངས་རྒྱས་རྣམ་པའི་རྟག་ཏུ་ལམ་གྱི་བདེན་པའི་རྗེས་མཐུན་པར། ཀུན་གྱི་གསུམ་དུ་ཕྱེ་བས་སློབ་མ་བྱང་ཆུབ་སེམས་དཔའ་དང་། སངས་རྒྱས་རྣམས་ལ་རིན་ཆེན་37དང་34། 39དག་ཏུ་ཞེས་དེར་བཞག་ཞི་བྱེད་པ་ཡི་བྱེ་བྲག་ན། རྣམ་པ་ཤེས་བྱ་མཚན་ཉིད་ཀུན་གྱི་ཡིད་ནི་སྣ་ཚོགས་ཕྱིར། དེ་ནི་རྣམ་པ་གསུམ་དུ་མེད་པའི་རྣམ་པ་ནི་གསུམ་སྟེ། མི་གཡོ་བ་ཡི་རྣམ་པས་བདེན་པ་སོ་སོ་ལ་བཞི་དང་། ལམ་ལ་དེ་ནི་15ར། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་དགུ་རེ། དེ་དག་བརྒྱད་དང་བདུན་དང་ནི། ལྔ་དང་16བྱེ་བྲག་དྲན་པ་ཉེར་གཞག་ནི་གསུམ་སྟེ། སངས་རྒྱས་རྣམ་པའི་རྟག་ཏུ་ལམ་གྱི་བདེན་པའི་རྗེས་མཐུན་པར། ཀུན་གྱི་གསུམ་དུ་ཕྱེ་བས་སློབ་མ་བྱང་ཆུབ་སེམས་དཔའ་དང་། སངས་རྒྱས་རྣམས་ལ་རིན་ཆེན་37དང་34། 39དག་ཏུ་ཞེས་དེར་བཞག་ཞི་བྱེད་པ་ཡི་བྱེ་བྲག་ན། རྣམ་པ་ཤེས་བྱ་མཚན་ཉིད་ལམ་ལ་དེ་ནི་15ར། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་དགུ་རེ། དེ་དག་བརྒྱད་དང་བདུན་དང་ནི། ལྔ་དང་16བྱེ་བྲག་དྲན་པ་ཉེར་གཞག་ནི་གསུམ་སྟེ། སངས་རྒྱས་རྣམ་པའི་རྟག་ཏུ་ལམ་གྱི་བདེན་པའི་རྗེས་མཐུན་པར། ཀུན་གྱི་གསུམ་དུ་ཕྱེ་བས་སློབ་མ་བྱང་ཆུབ་སེམས་དཔའ་དང་། སངས་རྒྱས་རྣམས་ལ་རིན་ཆེན་37། དང་ནི། བསམ་གཏན་གཟུགས་མེད་ཀྱི་ཚོགས་དང་། ལམ་དང་བྱམས་ལ་སོགས་པ། དམིགས་པ་མེད་དང་ལྡན་པ་དང་། འཁོར་གསུམ་རྣམ་པར་དག་པ། ཆེད་དུ་བྱ་དང་མངོན་ཤེས་དྲུག་རྣམ་ཀུན་མཁྱེན་པའི་གཟུགས་ལ། འཇུག་པའི་སྒྲུབ་པ་ཐེག་ཆེན་ལ། མཛད་པ་ཡིན་པར་བཤད་པ། ལམ་གང་དང་ཐབས་ལ་མཁས་པ་གང་ཡིན། སྒྲུབ་པ་ཉི་མ་ཉིན་པར་ཤེས་པར་བྱ། གང་དང་ཐབས་ལ་མཁས་པ་གང་ཡིན། ཡེ་ཤེས་དང་ནི་བསོད་ནམས་དང་། ལམ་དང་གཟུངས་དང་ས་བཅུ། གཉེན་པོའི་ཚོགས་ཀྱི། དབང་པོ་རྟུལ་དང་རྣོན་པོ་སོགས་བདག་ཉིད་ཇི་བཞིན། རྣམ་རྟོག་བཞི་པོ་དེ་ལྡན་པ། ཆུང་དང་འབྲིང་དང་ཆེན་པོ། ཉི་ཟླའི་བསེ་རུ་ལྟ་བུ་དང་། བཅས་པ་དག་ལས་ཁྱད་པར། དམིགས་པ་མི་རྟག་ལ་སོགས་པ། བདེན་པའི་རྟེན་ཅན་དེ་ཡིན། རྣམ་པ་མངོན་ཤེས་ལ་སོགས་གོ། ཐེག་པ་གསུམ་ཆར་ཐོབ་པའི་རྒྱུ། དེར་བཞག་ནས་དབང་པོ་རྟུལ་དང་རྣོན་པོ་དང་། དམིགས་པ་མི་རྟག་ལ་སོགས། བདེན་པའི་རྟེན་ཅན་དེ་ཡིན་ནས། རྣམ་པ་མངོན་ཤེས་ལ་སོགས། ཐེག་པ་གསུམ་ཆར་ཐོབ་པའི་རྒྱུ། དབང་པོ་རྟུལ་དང་རྣོན་པོ་དང་། དེ་དག་ཐམས་ཅད་དྲིས་ནས་འདྲེས། བར་ཆད་བྱེད་པ་ཅན། ལས་བྱེད་པ། དམིགས་པ་མི་རྟག་ལ་སོགས་པ། བདེན་པའི་རྟེན་ཅན་དེ་ཡིན་ནས། རྣམ་པ་མངོན་ཤེས་ལ་སོགས་པ། ཐེག་པ་གསུམ་ཆར་ཐོབ་པའི་རྒྱུ། རྫོགས་པའི་བྱང་ཆུབ། དེ་དང་དེ་ནི་འདུ་ཤེས་དུ། བསྡུས་དང་རྒྱས་པའི་སྒོ་ནས། དེ་ཡང་ས་སེར་ཟླ་བ་མེ། དེ་དག་རིམ་གྱིས་བྱུང་ནས། རྡོ་རྗེ་རིང་མིན་བཤེས་གཉེན་དང་། ཡེ་ཤེས་ནོར་བུ་ཉི་མ། རྒྱལ་པོ་གསེར་དང་གླང་པོ་ཆེ། ཞེན་པ་ཀུན་མེད་ཆུ་དང་། བདག་ཉིད་ཆེན་པོ་དེ་རྣམས་ཀྱིས་རྣམ་པ་22སོ། སྒྲུབ་དང་ལྡན་པ་རྣམས་དང་། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ། ལམ་ནི་ཡོངས་སུ་འཛིན་པ་དང་། སྤྱན་ལྔ་དང་ནི་མངོན་ཤེས། ཡོན་ཏན་དྲུག་དང་མཐོང་ལམ་དང་། སྒོམ་ཆེན་བྱ་ལ་གདམས་ངག་བཅུ་ཡི་བདག་ཉིད་ཤེས་པར་བྱ། དེར་བཤད་ནི་སེམས་བསྐྱེད་པ་ནི་ཆེ་འདོད། ཡང་དག་རྫོགས་པའི་བྱང་ཆུབ་འདོད། དེ་དང་དེ་ནི་རྡོ་རྗེ། ལུས་དང་བཅས་པའི་སྒོ་ནས་བརྗོད། དེ་ཡང་ས་སེར་ཟླ་བ། གཏེར་དང་རིན་ཆེན་འབྱུང་གནས་སོགས། རྡོ་རྗེ་རིན་མེད་བཤེས་གཉེན། ཡིད་བཞིན་ནོར་བུ་ཉི་མ་ཀླུ། རྒྱལ་པོ་མཛོད་དང་གླང་པོ། བཞོན་པ་ཁོལ་མོའི་ཆུ་དང་ནི། སྒྲ་གཅན་ཆུ་བོ་དུས་ན། རྣམ་པ་22སོ། སྒྲུབ་དང་ལྡན་པ་རྣམས་དང་། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ། ལམ་ནི་ཡོངས་སུ་འཛིན་པ་དང་། སྤྱན་ལྔ་དང་ནི་མངོན་ཤེས། ཡོན་ཏན་དྲུག་དང་མཐོང་ལམ་དང་། སྒོམ་ཆེན་བྱ་ལ་གདམས་ངག་བཅུ་ཡི་བདག་ཉིད་ཤེས་པར་བྱ། ཡིད་བཞིན་ནོར་བུ་ཉི་མ་ཀླུ། རྒྱལ་པོ་མཛོད་དང་གླང་པོ། ཤིང་རྟ་ཁོལ་མོའི་ཆུ་དང་ནི། སྒྲ་གཅན་ཆུ་བོ་སྤྲིན་ནག་གི། རྣམ་པ་22སོ། དེ་དག་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ། ལམ་ནི་ཡོངས་སུ་འཛིན་པ་ཡིན། སྤྱན་ལྔ་དང་ནི་མངོན་ཤེས་ཀྱི། ཡོན་ཏན་དྲུག་དང་མཐོང་ལམ་དང་། སྒོམ་ཆེན་བྱ་ལ་གདམས་ངག་བཅུ་ཡི་བདག་ཉིད་ཤེས་པར་བྱ། སེམས་བསྐྱེད་པ་དང་གདམས་ངག་དང་། ངེས་ཤེས་ཡན་ལག་རྣམ་བཞི་དང་། སྒྲུབ་པ་ཡིད་ལས་བྱུང་། ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་། དམིགས་པ་དག་དང་ཤེས་དང་།